ཨོ། ད་བོད་གླེང་བ་སྤྲོ་སྤྲོ་བའི་ལས་རིམ་གཟིགས་མཁན་གྱི་ཤ་ར་སྐྱིད་པའི་ཁ་བ་གངས་ཅན་པ་ཚང་མ་ལ་དེ་རིང་2024གི་སྤྱི་ཟླ་12གི་ཚེས་པ་5གི་དགོང་མོ་ལ་ངས་བརྙན་འདི་བཟོ་གི་ཡོད། ད་ཉེ་བའི་ཆར་ལ་ཧྥ་རན་སི་ལ་རྒྱ་ནག་གི་གནོན་ཤུགས་བརྒྱུད་བྱས་ནས་དེ་ནི། དགེ་མེད་འགྲེམས་སྟོན་ཁང་ནང་ལོགས་ལ་ད་བོད་ནས་ཁྱེར་ཡོང་བའི་ཅ་དངོས་ཀྱི་འགྲེལ་བཤད་ལ་སྔོན་མ་དབྱིན་ཇིའི་སྐད་ཀྱི་ཐོག་ལ་ཊི་བེཊ་བོད་ལབ་ཡོད་པ་དེ་འགྱུར་བ་གཏོང་བྱས་ནས་ད་དེའི་ཚབ་ལ་ཧི་མ་ལ་ཡའི་འཇིག་རྟེན། Himalayan World ཟེར་ཡ་ཅིག་བཀོད་བྱས་ནས་བཟོ་བཅོས་བྱས་ཡོད་རེད། ད་དེ་བོད་ཀྱི་མིང་ནག་བསུབ་གཏོང་བ་ཅིག་དང་། དེ་ཡང་གཞན་དག་གིས་ད་ང་ཚོ་བོད་པ་གི་གདོང་པ་ལ་མཛུབ་མོ་བཙུགས་བྱས་ནས་ང་ཚོ་གི་མིང་ནག་བསུབ་གཏོང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དེ་རིང་ངས་གནད་དོན་དེ་དང་འབྲེལ་བྱས་ནས་རྒྱ་དཀར་ནག་གཉིས་ཀ་གིས་སོ་སོའི་སྲིད་དོན་གྱི་དགོས་མཁོ་གི་ཆེད་དུ་ཧི་མ་ལ་ཡའི་མིང་དེ་བེད་སྤྱོད་གཏོང་བྱས་ནས་བོད་ཀྱི་ཆབ་སྲིད་དང་ད་བོད་ཀྱི་མིང་དེ་རིམ་པ་བཞིན་དུ་ནག་བསུབ་ག་འདྲ་བྱས་ནས་གཏོང་གི་ཡོད་པའི་གི་སྐོར་ལ་སྐད་ཆ་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ད་འདི་ངས་གནད་དོན་གཉིས་ཀྱི་ཆེད་དུ་སྐད་ཆ་འདི་བཤད་ཀྱི་ཡོད། དང་པོ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་མི་སེར་སྤེལ་བའི་བཙན་འཛུལ་རྒྱ་སྐྱེད་ཀྱི་དགོས་མཁོ་གི་ཆེད་དུ་བེད་སྤྱོད་གཏོང་ཡག་གི་སྲིད་དོན་གྱི་མིང་རྟགས་ཀྱི་འོག་ནས་བོད་ཀྱི་མིང་དེ་ང་ཚོ་བོད་ཀྱི་བདག་པོ་ཡིན་པའི་ཆ་ནས་ང་ཚོ་གི་སྲུང་སྐྱོབ་གསལ་སྟོན་ཡོང་ཡག་གི་ཆེད་དང་། གཉིས་པ་དེ་ད་ལྟའི་ང་རང་བོད་པ་ཚོ་གི་ད་ལྟའི་ང་ཚོའི་མི་ཐོག་འདི་གི་བོད་རྒྱལ་ཁབ་དེ་ང་ཚོའི་སྐབས་ལ་སླར་གསོ་བྱེད་ཐུབ་གི་མེད་པའི་དབང་དུ་བཏང་ན་ལས་མ་མཐའ་ཡང་ང་ཚོ་གི་བོད་ལབ་ཡག་གི་མིང་དེ་དང་བོད་ཀྱི་ལོ་རྒྱུས་དེ་སྲུང་སྐྱོབ་དགོས་ཡག་གི་ད་དྲན་སྐུལ་ཅིག་གི་ཆེད་དུ་ངས་དེ་རིང་གི་བརྙན་དེ་བཟོ་གི་ཡོད། ངའི་སྐད་ཆ་འདི་དམིགས་ཡུལ་དེ་གཉིས་ཀྱི་ཆེད་དུ་བརྙན་ལམ་ལ་ངས་སྐད་ཆ་འདི་འཇོག་གི་ཡོད། ད་ཉེ་བའི་ཆར་ལ་ཧྥ་རན་སི་ལ་རྒྱ་ནག་གི་གནོན་ཤུགས་བརྒྱུད་བྱས་ནས་སྤྱིར་བཏང་བྷར་ལིན་འགྲེམས་སྟོན་ཁང་ནང་ལོགས་ལ་བོད་ནས་ཁྱེར་ཡོང་བའི་ཅ་དངོས་ཀྱི་འགྲེལ་བརྗོད་ལ་སྔོན་མ་ཊི་བེཊ་བོད་ལབ་ཡག་གི་ཐ་སྙད་དེ་ནག་བསུབ་གཏོང་བྱས་ནས་ད་དེའི་ཚབ་ལ་དབྱིན་ཇིའི་ནང་ལོགས་ལ་ཤི་ཙང་ཟེར་ཡག་ཅིག་བྲིས་ཡོད་པ་དང་། དེ་ནས་ད་གིན་གོང་ལ་བཤད་པ་ནང་བཞིན་དགེ་མེད་འགྲེམས་སྟོན་ཁང་ནང་ལོགས་ལ་བོད་ནས་ཁྱེར་ཡོང་བའི་ཅ་དངོས་ཀྱི་འགྲེལ་བརྗོད་ལ་སྔོན་མ་ཡིན་ན་ཊི་བེཊ་བོད་བྲིས་ཡོད་རྒྱུ་དེ་འགྱུར་བ་གཏོང་བྱས་ནས་དེའི་ཚབ་ལ་ད་ཧི་མ་ལ་ཡན་ཝོལ་ཌི། ཧི་མ་ལ་ཡན་གྱི་འཇིག་རྟེན་ཟེར་ཡ་ཅིག་བཀོད་བྱས་ནས་བཟོ་བཅོས་བྱས་ཡོད་རེད། དེ་འདྲའི་གི་འགྱུར་བ་ཆེན་པོ་གཉིས་དེ་གས་བོད་ཀྱི་མིང་སྔོན་མ་ཡོད་པ་དེ་ནག་བསུབ་གཏོང་བྱས་ནས་ད་རྡོག་རྡོག་ཐད་ཀར་ང་ཚོའི་གདོང་པ་ལ་མཛུབ་མོ་བཙུགས་བྱས་ནས་ང་ཚོའི་མིང་ནག་བསུབ་གཏོང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འགན་ཁུར་གྱི་བསམ་བློ་ཡོད་མཁན་རང་གིས་རང་ལ་མི་ཡི་འདུ་ཤེས་དང་གཅེས་སེམས་ལ་རྒྱ་ཡོད་མཁན་གྱི་ད་བོད་པ་ཚོ་གིས་ཧྥ་རན་སི་ལ་འགྲེམས་སྟོན་ཁང་དེ་གཉིས་ཀྱི་མདུན་ལ་སྔ་རྗེས་ལ་ད་ལས་འགུལ་མང་པོ་ཅིག་སྤེལ་གནང་སོང་། དེ་ཚོ་ཚང་མ་ལ་བསྔགས་བརྗོད་ཞུ་གི་ཡོད། བཀའ་དྲིན་ཆེ་ཞུ་གི་ཡོད། ད་སྤྱིར་བཏང་རྒྱ་སྐད་ཀྱི་ནང་ལོགས་ལ་སྔོན་མ་ནས་བོད་ལ་ཤི་ཙང་ཟེར་ཡག་གི་ཐ་སྙད་ཅིག་བེད་སྤྱོད་གཏོང་གི་ཡོད་པ་དང་། ཨ་ནི་ཤི་ཙང་ཟེར་ཡག་གི་ཐ་སྙད་དེ་བོད་ཀྱི་མིང་དང་བོད་ཀྱི་ཆབ་སྲིད་ལ་གནོད་པ་ཡོད་པའི་གི་ཚིག་ཅིག་ཡིན་པའི་ཆ་ནས་ད་དེའི་ཚབ་ལ་ཅིག་ཐུ་བྷོད་ལབ་ཡག་དང་ད་དེ་འདྲ་གི་ཐ་སྙད་གཞན་དག་བེད་སྤྱོད་གཏོང་དགོས་ཀྱི་འདུག་ལབ་ཡག་གི་ངོས་འཛིན་དང་རྩོད་པ་དེ། ད་བོད་པ་དང་བོད་པའི་གནད་དོན་ཉམས་ཞིབ་ཀྱི་ཐོག་ལ་ཐུགས་སྣང་གནང་མཁན་མང་པོ་ཅིག་གི་བསམ་བློ་དང་དེ་ནི་བགྲོ་གླེང་གི་ནང་ལོགས་ལ་སྔོན་མ་ནས་ཡོད་བསྡད་པའི་གནད་དོན་ཅིག་རེད། ཡིན་ན་ལས་ད་ལྟ་དབྱིན་ཇིའི་སྐད་ཀྱི་ནང་ལོགས་ལ་ཊི་བེཊ་ལབ་ཡག་གི་ཚབ་ལ་ཤི་ཙང་ཟེར་ཡག་བེད་སྤྱོད་གཏོང་གི་ཡོད་པ་དེ་ད་རྒྱ་ནག་གི་ད་ལོ་བོད་རིག་པའི་ཚོགས་འདུ་ཟེར་ཡག་གི་མིང་ཐོག་ནས་དབྱིན་ཇིའི་སྐད་ནང་ལོགས་ལ་ནི་ཊི་བེཊ་ཟེར་ཡག་གི་ཚབ་ལ་ཤི་ཙང་བེད་སྤྱོད་གཏོང་གི་ཡིན་ལབ་བྱས་ནས་བསྒྲགས་གཏམ་སྤེལ་བ་དེ་དང་འབྲེལ་བ་ཡོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་བསྒྲགས་གཏམ་དེ་རྒྱ་ནག་གི་ད་བཙན་འཛུལ་རྒྱ་སྐྱེད་དང་མི་སེར་སྤེལ་བའི་སྲིད་ཇུས་ཀྱི་འོག་ལ་བོད་རྩ་མེད་བཟོ་ཡག་གི་ཐབས་ཤེས་དང་བོད་ཀྱི་མིང་ཡན་ཆོད་ད་རྒྱལ་སྤྱིའི་ཐོག་ལ་ནག་བསུབ་གཏོང་ཡག་གི་ད་ངན་ཇུས་ཅིག་ཡིན་པ་དེ་གསལ་པོ་རེད། ད་དེ་འདྲ་ཡིན་པའི་ཆ་ནས་ང་ཚོ་བོད་པ་སྤྱི་དང་ལྷག་པར་དུ་རང་ལུང་པ་ལ་ཡོད་མཁན་གྱི་བོད་པ་ཚོ་གིས་དབྱིན་ཇིའི་གི་ཐོག་ལ་ང་ཚོ་གི་བོད་ལབ་ཡག་གི་གོ་དོན་དེ་ལ་ཐ་སྙད་དེ་ལ་ནི་ཊི་བེཊ་ལབ་ཡག་དེ་བེད་སྤྱོད་གཏོང་དགོས་པ་དེ་ང་ཚོ་གི་འཐབ་རྩོད་ཀྱི་ནང་ལོགས་ལ་ད་ལྟའི་ཆ་ལ་གནད་འགག་ཆེན་པོ་ཅིག་ཆགས་བསྡད་པའི་དྲན་སྐུལ་ཞུ་གི་ཡོད། ཡིན་ན་ད་དེ་རིང་གླེང་དགོས་ཡ་གཙོ་བོ་དེ་དེ་རིང་གི་གནད་དོན་འདི་ནི་ང་ཚོས་ངེས་པར་དུ་ཧ་གོ་དགོས་ཡ་གཅིག་གཞན་དག་ཅིག་ལ་ཧི་མ་ལ་ཡ་ཟེར་ཡག་གི་མིང་འདི་ཨ་ནི་བོད་ཀྱི་མིང་ནག་བསུབ་གཏོང་ཡག་གི་ཆེད་དུ་རྒྱ་ནག་གཞུང་གིས་ཧི་མ་ལ་ཡ་གི་མིང་དེ་བེད་སྤྱོད་དང་། བོད་ཀྱི་མིང་ནག་བསུབ་གཏོང་ཡག་གི་ཆེད་དུ་ད་དེ་བེད་སྤྱོད་གཏོང་ཡག་ལ་ཇུས་འགོད་བྱེད་ཀྱི་ཡོད་པ་དེ་ད་དེ་རིང་ཧྥ་རན་སི་གི་དགེ་མེད་འགྲེམས་སྟོན་ཁང་གིས་ Tibet ལབ་ཡ་གི་ཚབ་ལ་Tibet Himalaya World ལབ་ཡ་དེ་བེད་སྤྱོད་གཏོང་བ་དེ་ནི་ང་ཚོ་ལ་གནས་ཚུལ་དེ་གསལ་པོ་ར་འཕྲོད་ཀྱི་ཡོད་རེད། བོད་ཀྱི་མིང་གི་ཚབ་ལ་ཧི་མ་ལ་ཡ་ཟེར་ཡ་བེད་སྤྱོད་གཏོང་བ་འདི་ལོ་རྒྱུས་ཀྱི་ཐོག་ནས་གནད་དོན་ཆུང་ཆུང་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། འདི་བོད་ཀྱི་ཆབ་སྲིད་དང་བོད་ཀྱི་མིང་ནག་བསུབ་དང་རྩ་མེད་གཏོང་ཡ་གི་ལས་འགུལ་ཐབས་ཇུས་ལྡན་པ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ང་ཚོ་གིས་མགོ་ཚོས་དགོས་ཡ་དང་དོ་སྣང་གནང་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། ང་ཚོས་ངེས་པར་དུ་འདི་ལ་དོ་སྣང་དང་ཤེས་ཚོར་ཡོད་པའི་ཐོག་ནས་འདི་ལ་གདོང་ལེན་ངོ་རྒོལ་དགོས་ཡ་དེ་ང་ཚོའི་རྩ་དོན་ལ་ཐུག་པའི་འགན་འཁྲི་གི་གནད་དོན་ཅིག་དང་། རང་ཉིད་ཀྱིས་རང་ཉིད་སྲུང་སྐྱོབ་བྱེད་དང་མ་བྱེད་ཀྱི་གནད་དོན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཕལ་ཆེར་ཉི་མ་གཉིས་གསུམ་གྱི་སྔོན་ལ། ད་ལྟ་དགེ་མེད་འགྲེམས་སྟོན་ཁང་གི་མདུན་ལ། དེ་ནས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས་ངོ་རྒོལ་གྱི་སྐད་འབོད་ལས་འགུལ་ཐེངས་11པ་དེ་སྤེལ་གནང་སོང་། དེ་འདྲ་ཡིན་པའི་ཆ་ནས་དེའི་ལས་འགུལ་གོ་སྒྲིག་མཉམ་ཞུགས་གནང་མཁན་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཞུ་གི་ཡོད། ད་སྤྱིར་བཏང་རྒྱ་ནག་གི་ཕྱོགས་ནས་ཧི་མ་ལ་ཡ་གི་མིང་ལ་བརྟེན་བྱས་ནས་མུ་མཐུད་ནས་བཙན་འཛུལ་རྒྱ་སྐྱེད་བཟོ་ཡ་གི་ཧམ་སེམས་དེ་ཡོད་པ་དེ་ད་སྔོན་མ་ནས་སྤྱིར་བཏང་གསལ་པོ་ཆགས་ཟིན་པའི་གནད་དོན་ཅིག་རེད། དེ་ཡང་རྒྱ་ནག་གི་ཚོང་པ་ཀོ་ཝེན་ཀོ་གིས་སྤྱི་ལོ་2020གི་སྤྱི་ཟླ་6པའི་ཚེས་པ་4གི་ཉིན་མོ་ལ་ད་ཨ་རིའི་ནིའུ་ཡོག་ནས་དེ་ནས་རྒྱ་ནག་གསར་པ་གི་མངའ་སྡེ་མཉམ་འབྲེལ་གྱི་གཞུང་ཟེར་ཡ་བཙུགས་པའི་གི་ཁྱབ་བསྒྲགས་བྱས་པའི་སྐབས་ལ་རྒྱ་ནག་གསར་པ་ཟེར་ཡ་དེའི་ནང་ལོགས་ལ་ཁོ་རང་ཚོ་གི་བོད་ཡང་ཡར་བཙུད་བྱས་ནས་ཨ་ནི་བོད་རིགས་སྤུན་ཟླ་ཟེར་བོས་ཡོད་རེད། དེ་ནས་ཁོང་ཚོའི་སྐབས་དེ་དུས་ཀྱི་བསྒྲགས་གཏམ་དང་དར་ཆ་གི་ནང་ལོགས་ལ་ཧི་མ་ལ་ཡའི་ལྟ་སྐོར་སྒྲིག་འཛུགས་ཟེར་ཡ་བཀོད་ཡོད་པ་མ་ཟད། རྒྱ་ནག་གསར་པ་ཟེར་ཡ་གི་གཞུང་ཚབ་ཁང་གི་མིང་ལ་ཡིན་པ་ཡིན་ན་ལས་ཧི་མ་ལ་ཡའི་གཞུང་ཚབ་ཁང་ཟེར་ཡ་བཏགས་ཡོད་རེད། དེ་ནང་བཞིན་སྐབས་དེ་དུས་རྒྱ་ནག་གསར་པ་ཟེར་ཡ་གི་རྒྱ་ལུགས་ཀྱི་ནང་ལོགས་ལ་ཡིན་ན་ལས་ཧི་མ་ལ་ཡ་ཟེར་ཡ་གི་ཚིག་དེ་བཀོད་ཡོད་པ་དེ་གསལ་པོ་མཐོང་ཡ་ཡོད་རེད། གནད་དོན་དེ་སོགས་ཀྱི་ཐོག་ནས་རྒྱ་ནག་ལ་དམངས་གཙོ་དགོས་ཀྱི་འདུག་ཟེར་མཁན་གྱི་རྒྱ་མི་ཚོ་གི་ཧམ་སེམས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ལས་བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་མུ་མཐུད་ནས་བཙན་འཛུལ་དབང་སྒྱུར་རྒྱ་སྐྱེད་ཀྱི་སྟངས་འཛིན་བྱེད་ཡ་གི་ཧམ་སེམས་དང་འདོད་པ་ཡོད་པ་དེ་གསལ་པོ་ཆགས་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་མ་འོངས་པ་ལ་རྒྱ་ནག་དམངས་གཙོ་ཆགས་པ་ཡིན་ན་ལས་ང་ཚོ་བོད་པ་གི་བོད་རང་བཙན་དེ་ང་ཚོས་སླར་གསོ་བྱེད་མ་ཐུབ་པ་ཡིན་ན། ང་ཚོ་རྒྱ་ནག་དམངས་གཙོ་གི་འོག་ནས་ཡིན་པ་ཡིན་ན་མུ་མཐུད་ནས་མི་སེར་སྤེལ་ཡུལ་གྱི་གཉའ་གནོན་མྱོང་དགོས་ཉེན་དང་མྱོང་ཡག་གི་གནས་བབ་འདྲ་བོ་དེ་ཡོང་ཡ་ཡིན་པ་དེ་ང་ཚོ་གི་ཚོད་དཔག་དང་ཧ་གོ་དགོས་ཡག་གི་གནད་དོན་ཅིག་ཆགས་ཡོད་རེད། འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བོད་པ་གི་ནང་ལོགས་ལ་རིགས་གཅིག་གིས་རྒྱ་ནག་དམངས་གཙོ་ཆགས་པ་ཡིན་ན་ཧ་ལམ་བོད་པ་གི་དོན་དག་འགྲུབ་འགྲོ་གི་ཡོད་པ་འདྲ་བོ། ད་དེ་འདྲ་གི་གཉིད་ལམ་གཏོང་བསྡད་མཁན་དང་དེ་འདྲ་གི་སྐད་ཆ་བཤད་བསྡད་མཁན་ཡོད་པའི་ཆ་ནས། རྒྱ་ནག་དམངས་གཙོ་ཆགས་པ་ཡིན་ན་ལས་ང་ཚོས་རྒྱལ་ཁབ་དེ་སླར་གསོ་བྱེད་མ་ཐུབ་པ་ཡིན་ན། ང་ཚོ་མུ་མཐུད་ནས་རྒྱ་ནག་གསར་བ་ལབ་གི་ཡོད་ན་འདྲ། རྒྱ་ནག་དམངས་གཙོ་གི་མི་སེར་སྤེལ་ཡུལ་གྱི་འོག་ལ་ང་ཚོ་མུ་མཐུད་ནས་གཉའ་གནོན་མྱོང་མཁན་ཆགས་ཀྱི་ཡོད་པ་གི་གནད་དོན་དེ་མ་བརྗེད་པ་དགོས་ཡ་དང་། དེའི་དངོས་ཡོད་གནས་ཚུལ་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་པའི་དྲན་སྐུལ་ཞུ་གི་ཡོད། དེ་ག་ནང་བཞིན་ཁོང་ཚོ་གི་བཙན་འཛུལ་རྒྱ་སྐྱེད་ཀྱི་ཧམ་སེམས་དེ་ད་མ་འོངས་པ་བོད་ཙམ་མ་ཡིན་པར་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆག་སྒོ་གི་སྣ་འདྲེན་འདྲ་བོ་ཅིག་ཡིན་པ་དེ་ཡང་ད་ཀོ་ཝེན་ཀོ་གི་བསྒྲགས་གཏམ་དེ་སོགས་ནས་ང་ཚོ་ལ་ད་ར་སྤྲོད་འདྲ་བོ་ཅིག་ཆགས་ཡོད་རེད། དེ་ནི་མ་གཞི་ཧི་མ་ལ་ཡ་གི་རི་རྒྱུད་དང་རྒྱ་ནག་གི་བར་ལ་བོད་རྒྱལ་ཁབ་ཀྱི་ཆགས་ཡོད་པའི་ཆ་ནས། རྒྱ་ནག་ཁོང་ཚོ་ལ་ཧི་མ་ལ་ཡ་དང་འབྲེལ་བའི་གི་འབྲེལ་བ་དང་དབང་ཚད་འདྲ་བོ་དེ་རྩ་བ་ཉིད་ནས་ཡོད་མ་རེད། རྒྱ་ནག་ཁོ་རང་ཧི་མ་ལ་ཡའི་ས་ཁུལ་གྱི་རྒྱལ་ཁབ་ཅིག་མིན་པའི་ཆ་ནས་ཧི་མ་ལ་ཡའི་གི་མིང་བེད་སྤྱོད་གཏོང་ཡག་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། དེ་བས་ཀྱང་བོད་རྒྱལ་ཁོངས་ལ་བཅུག་ཡག་གི་ཐོབ་ཐང་རྩ་བ་ཉིད་ནས་མེད་པའི་ཆ་ནས། 2020གི་ལོ་ལ་ཀོ་ཝེན་ཀོ་གིས་རྒྱ་ནག་གསར་བ་ཟེར་ཡག་གི་བསྒྲགས་གཏམ་དེའི་ནང་ལོགས་ལ་བོད་དང་འབྲེལ་བའི་གི་ལོ་རྒྱུས་ལ་འཁྱོག་བརྗོད་བྱས་པའི་གནད་དོན་དེ་ཚོ་ལ་སོ་སོ་འདྲ་བོ་བྱས་ན་ཡིག་ངག་གཉིས་ཐོག་ནས་མཐའ་གཅིག་ཏུ་ངོ་རྒོལ་བྱས་པ་ཡིན། དེ་རིང་ཡིན་པ་ཡིན་ན་ལས་ཧྥ་རན་སི་ནས་གང་ལྟར་བོད་ཀྱི་མིང་གི་ཚབ་ལ་ཧི་མ་ལ་ཡ་གི་འཇིག་རྟེན་ཟེར་ཡག་གི་ཨ་ནི་ཐ་སྙད་རྫུན་བཟོ་བྱས་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་གི་རྣམ་འགྱུར་གྱི་ཆེད་དུ་ཡང་བརྙན་དེ་བཟོ་གི་ཡོད། ད་རྩ་བའི་གི་བརྙན་དེ་བཟོ་དགོས་པ་གི་དགོས་པ་རྒྱུ་མཚན་འདྲ་བོ་དེ་ད་གིན་གོང་ལ་ངས་དང་པོ་འགོ་བཙུགས་པའི་སྐབས་ལ་ཞུ་རྒྱུ་གི་གནད་དོན་གཉིས་དེ་ཡིན། དེ་ནས་ཧྥ་རན་སི་འགྲེམས་སྟོན་ཁང་གིས་བོད་ཀྱི་མིང་གསུབ་བྱས་ནས་དེའི་ཚབ་ལ་ཧི་མ་ལ་ཡའི་འཇིག་རྟེན། ཧི་མ་ལ་ཡན་ཝོལ་ཌི་ལབ་ཡ་ཅིག་བཏགས་པ་ནས། ད་ང་ཚོ་བོད་པ་དང་འབྲེལ་བའི་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོས་ཧི་མ་ལ་ཡ་ཟེར་ཡ་གི་ཐ་སྙད་དེ་གང་བྱུང་ལ་བེད་སྤྱོད་གཏོང་མི་རུང་བ་དེ་སླར་ཡང་ང་ཚོ་ལ་ར་འཕྲོད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་གི་སྐད་ཆ་འདི་ བོད་ཀྱི་ངོས་འཛིན་དང་ལྷག་པར་དུ་བོད་ཀྱི་ཆབ་སྲིད་དང་དེ་ནི་བོད་ཀྱི་མིང་དེ་ཕྱོགས་མང་པོ་ནས་ད་ལྟའི་དུས་ཚོད་ལ་ནག་བསུབ་གཏོང་གི་ཡོད་བ། ནག་བསུབ་ལ་འགྲོ་གི་ཡོད་བ་དེ་ཨ་ནི་ང་ཚོ་བོད་པ་ཚོ་གིས་མ་མཐའ་ཡང་མ་བརྗེད་པ་དགོས་ཡ་དང་དོ་སྣང་དགོས་ཀྱི་ཡོད་བ་གི་དྲན་སྐུལ་ཅིག་དང་དེའི་གནད་དོན་འདྲ་བོ་དེ་ར་སྤྲོད་ཡོང་ཡ་གི་ཆེད་དུ་ངས་དེ་རིང་གི་སྐད་ཆ་འདི་ཞུ་གི་ཡོད། དེ་ནི་ཧི་མ་ལ་ཡ་གི་བརྡ་ཆད་དང་འབྲེལ་བྱས་ནས་བོད་ཀྱི་ཆབ་སྲིད་དང་བོད་ཀྱི་ངོས་འཛིན་ལ་གོ་ནོར་ཡོང་ས་གི་གཞི་གཅིག་དེ་ང་རང་ཚོ་བོད་པ་རང་གི་རྒྱུན་རིང་པོ་ལ་ཧི་མ་ལ་ཡའི་གི་མི་རིགས་དང་ཧི་མ་ལ་ཡའི་རིག་གཞུང་ཟེར་ཡ་གི་ཐ་སྙད་ཅིག་རྒྱུན་ཆད་དུ་བེད་སྤྱོད་གཏོང་ཡ་གི་ནོར་འཁྲུལ་དེ་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡང་སྤྱིར་བཏང་ཧི་མ་ལ་ཡའི་རི་རྒྱུད་ལབ་དུས་བོད་གཅིག་པུ་མ་ཡིན་པ། དེ་ནི་རྒྱ་གར་དང་འབྲུག་དང་བལ་ཡུལ་དང་བང་ལ་དེ་ཤི། པ་ཀི་སི་ཐན། ཨ་ཧྥ་གྷ་ནི་སི་ཐན་ལ་སོགས་པ་དང་ད་འབྲེལ་བྱས་ནས་ཧི་མ་ལ་ཡའི་རི་རྒྱུད་དེ་ཧ་ཅང་གི་རྒྱ་ཆེན་པོ་ཡིན་པའི་ཆ་ནས། ཧི་མ་ལ་ཡའི་རི་རྒྱུད་ལ་ད་བོད་དང་བོད་རིགས་མ་ཡིན་པའི་རྒྱལ་ཁབ་དང་མི་རིགས་གཞན་དག་མང་པོ་ཅིག་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ཡིན་ནའི་ལས་ང་ཚོ་བོད་ཀྱི་བླ་ཆེན་མི་ཆེན་ཚོ་གི་ནམ་རྒྱུན་གསུང་བསྡད་ཡ་དང་གསུང་བསྡད་ས། དེ་ནི་བོད་ཀྱི་བླ་ཆེན་རྣམ་པ་ལ་ནམ་རྒྱུན་ཅིག་དད་པ་བྱེད་བསྡད་མཁན་གྱི་ཧི་མ་ལ་ཡའི་མི་རིགས་ཟེར་ཡ་དེ་ཚོ་ཡོངས་སུ་རྫོགས་པ་དེ་བོད་ཀྱི་ཤ་ཁྲག་རུས་གསུམ་དང་། དེ་ནི་ཁོང་ཚོའི་རིག་གཞུང་ཡིན་པ་ཡིན་ནའི་ལས་བོད་ཀྱི་རིག་གཞུང་ངོ་མ་ཆགས་ཡོད་པའི་གི་ཆ་ནས། དེ་ནི་ཁོང་ཚོ་ལ་ཧི་མ་ལ་ཡའི་བོད་རིགས་ལབ་བྱས་ནས་འབོད་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་ཁོ་ལོ་རྒྱུས་ཆགས་བསྡད་ཡོད་རེད། ལོ་རྒྱུས་ཀྱི་བརྒྱུད་རིམ་ཅིག་རེད། ད་ལྟའི་རྒྱལ་ཁོངས་ཀྱི་ཆ་ནས་ཁོང་ཚོ་ལ་བོད་པ་ལབ་གི་མེད་པ་ཡིན་ན་ལས། མ་མཐའ་ཡང་བོད་རིགས་ཟེར་ནས་ལབ་དགོས་ཡ་ཅིག་དང་ཁོ་རང་ཚོ་ལ་ཡང་དེའི་ངོས་འཛིན་དེ་དགོས་ཡ་ཅིག་དང་ང་ཚོ་གི་ཡིན་ན་ལས་ད་ཅིག་ད་ལྟའི་དཔེ་མཚོན་ཞུ་བ་ཡིན་ན་ལ་དྭགས་དང་དོལ་པོ་དང་སྤི་ཏི་དང་ད་དེ་ཚོའི་གྲས་དེ་ཁོ་བོད་རིགས་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཡིན་གཅིག་མིན་གཉིས་དེ་ཚོ་ལ་ཧི་མ་ལ་ཡའི་མི་རིགས་ཟེར་ལབ་དགོས་ཀྱི་ཡོད་ན་ཧི་མ་ལ་ཡའི་བོད་རིགས་ཟེར་ལབ་དགོས་ཀྱི་ཡོད་རེད་མ་གཏོགས་དེ་ཧི་མ་ལ་ཡའི་མི་རིགས་གཅིག་པུ་ལབ་བཞག་པ་ཡིན་ན། ཨ་ནི་དེ་གོ་དོན་འདྲ་བོ་དེ་ཆ་ཚང་བ་ཆགས་ཀྱི་ཡོད་མ་རེད། དེ་ང་ཚོའི་མི་རིགས་ཀྱི་ཆབ་སྲིད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་གི་བདེན་དོན་ཅིག་ཆགས་བསྡད་ཡོད་རེད། དེ་ལས་ཁ་གསལ་དུ་གཏོང་ནས་སྐད་ཆ་ཅིག་བཤད་པ་ཡིན་ན། ཆོས་དང་རིག་གཞུང་ང་ཚོ་དང་གཅིག་པ་ཡིན་ཟེར་ཡ་གི་ཧི་མ་ལ་ཡའི་མི་རིགས་ཀྱི་ནང་ལོགས་ལ་བོད་རིགས་མ་ཡིན་པ་ཅིག་བཞག་ཡ་རག་གི་མ་རེད། དཔེ་ཆ་བཞག་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་ལ་དྭགས་པ་ཡིན་ན་འདྲ་དོལ་པོ་བ་ཡིན་ན་འདྲ་དེ་ཚོའི་གྲས་དེ་བོད་རིགས་མ་རེད་ཟེར་རྩ་བ་ཉིད་ནས་ལབ་ཐུབ་ཀྱི་མ་རེད། ང་ཚོ་གིས་ལབ་ཐུབ་ཀྱི་མ་རེད། ཁོ་རང་ཚོ་གིས་བོད་རིགས་མིན་ཟེར་ལབ་ཐུབ་ཀྱི་མ་རེད། ལབ་ས་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ལ་དྭགས་པ་ཡིན་ན་འདྲ་དོལ་པོ་བ་ཡིན་ན་འདྲ། དེ་ནས་གང་ལྟར་ད་ལྟ་རྒྱལ་ཁོངས་གཞན་དག་ལ་ཆས་བསྡད་འཇོག་གི་ད་ལ་དྭགས་དང་དོལ་པོ་དང་ཤར་པ་དང་ད་གུ་རུང་དང་རྟ་མང་དང་དེ་ནས་ད་ཁུ་ནུ་དང་ད་མོན་པ་དང་ད་དེ་ལ་སོགས་པ་གི་མི་རིགས་དེ་སོགས་ཀྱི་འབྱུང་ཁུངས་དེ་བོད་ཀྱི་ཤ་ཁྲག་རུས་གསུམ་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོའི་ཤ་དང་རུས་པ་བོད་ནས་མཆེད་པའི་གི་བོད་རིགས་གཙང་མ་ཅིག་རེད། ཁོང་ཚོའི་ཕ་མེས་ཡང་མེས་དེ་སྤྲུལ་ནས་མ་དག་པའི་བོད་པ་རེད། བོད་རིགས་རེད། དེ་ག་ནང་བཞིན་ཁོ་རང་ཚོ་གི་རིག་གཞུང་དེ་ཚོ་ཡང་བོད་ཀྱི་རིག་གཞུང་རེད། དེ་ཁོང་ཚོའི་ལོ་རྒྱུས་རེད། དེ་ང་ཚོ་ཐུན་མོང་གི་ལོ་རྒྱུས་རེད། དེ་འདྲ་ཡིན་པའི་ཆ་ནས་དེ་ཚོ་ལ་ང་ཚོ་གི་ཧི་མ་ལ་ཡའི་མི་རིགས་ཧི་མ་ལ་ཡའི་རིག་གཞུང་ཟེར་ཡིན་གཅིག་མིན་གཉིས་ལབ་དགོས་ཀྱི་ཡོད་ན། བོད་ཀྱི་ཧི་མ་ལ་ཡའི་མི་རིགས་ཡང་མིན་ན་ཧི་མ་ལ་ཡའི་བོད་རིགས་ཟེར་ལབ་དགོས་ཀྱི་ཡོད་རེད། དེ་ལབ་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་ཁོང་ཚོའི་མི་རིགས་ཀྱི་འབྱུང་ཁུངས་དེ་བོད་ཆགས་བསྡད་ཡོད་པ། ཁོང་ཚོ་གི་ཕ་མེས་ཡང་མེས་དེ་བོད་རིགས་ཡིན་པའི་རྒྱུ་མཚན་གྱིས་ཁོང་ཚོ་ལ་ཡིན་གཅིག་མིན་གཉིས་ཧི་མ་ལ་ཡའི་མི་རིགས་ཟེར་ལབ་པ་ཡིན་ན་ཧི་མ་ལ་ཡའི་བོད་རིགས་ཟེར་ལབ་དགོས་ཡ་དེ་ཁོང་ཚོའི་ལོ་རྒྱུས་རེད་ལ་ང་ཚོའི་བདེན་དོན་རེད། དེ་དྲན་སྐུལ་ཞུ་གི་ཡོད། དེ་འདྲ་གི་ད་ཐ་སྙད་དེ་མ་ནོར་བ་ཅིག་ང་ཚོ་གི་བེད་སྤྱོད་མ་གཏོང་བའི་རྒྱུ་མཚན་གྱིས་ཨ་ནི་གཞན་དག་གིས་ཡང་ཧི་མ་ལ་ཡ་གི་མིང་དེ་ང་ཚོ་གི་ཐོག་ལ་བེད་སྤྱོད་ལོག་པ་གཏོང་དུས་གཏོང་ཆོག་ཆོག་གི་བཟོ་འདྲ་བོ་བྱས་དང་དེ་འདྲ་བེད་སྤྱོད་ལོག་པ་གཏོང་ཡོང་དུས་མི་མང་པོ་ཅིག་ལ་དེ་བེད་སྤྱོད་ལོག་པ་གཏོང་གི་འདུག་བསམ་པའི་གི་ཚོར་སྣང་མ་ཡོང་ཡ་གི་གནད་དོན་ཅིག་ད་རྒྱུན་རིང་པོ་ནས་ང་ཚོ་ལ་མ་དག་རྒྱུན་འབྱམས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ལབ་དགོས་ཀྱི་རྒྱུ་མཚན་ག་རེ་ཅིག་ལབ་ན། དུས་ཚོད་རིང་པོ་ཅིག་ནས་ད་བོད་ཀྱི་བླ་ཆེན་མི་ཆེན་མང་པོ་ཅིག་གིས། དེ་བླ་ཆེན་མི་ཆེན་གཅིག་གཉིས་མ་རེད། མང་པོ་ཅིག་གིས། དེ་ཁ་སང་དེ་རིང་གི་སྐད་ཆ་ཡང་མ་རེད། ལོ་བཅུ་ཕྲག་མང་པོའི་གོང་ནས་ལོ་རྒྱུས་དང་། དེ་ནས་བླ་ཆེན་མི་ཆེན་རྣམ་པ་གི་གཏམ་བཤད་དང་དེ་ཚོ་ལ་མར་བལྟས་པ་ཡིན་ན། བོད་ཀྱི་བླ་ཆེན་མི་ཆེན་མང་པོ་ཅིག་གིས་ལོ་བཅུ་ཕྲག་མང་པོའི་གོང་ནས་ཧི་མ་ལ་ཡའི་རི་རྒྱུད་ལ་གནས་པའི་ཤ་ཁྲག་རུས་གསུམ་བོད་རིགས་ཡིན་པའི་གི་མི་སྡེ་དང་སྤྱི་ཚོགས་དེ་ཚོ་ལ་བོད་ཟེར་སྦྱར་དགོས་ཡ་ལ། ཨ་ནི་བོད་ཟེར་མ་སྦྱར་བ་བྱས་བྱས་ནས་ཧི་མ་ལ་ཡའི་མི་རིགས་ཟེར་གསུང་རྐྱང་ལབ་རྐྱང་བྱས་པའི་རྒྱུ་མཚན་གྱིས། ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་ཀྱི་རིག་གནས་དང་བོད་ཀྱི་མི་རིགས་ཡིན་པའི་གི་ས་དེ་མི་རིགས་དང་བཅས་པ་ད་ངག་ལམ་དང་ལོ་རྒྱུས་ཀྱི་ཐོག་ནས་བོད་ལས་ལོགས་སུ་ཡིན་པ་འདྲ་བོ་ཅིག་ང་ཚོ་རང་གི་བོད་དང་ཕར་ཐག་རིང་དུ་གཏོང་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ང་ཚོའི་ནོར་འཁྲུལ་ཆགས་བསྡད་ཀྱི་ཡོད་རེད། བཤད་སྟངས་དེ་ཚོ་གི་སྤྱིར་བཏང་འཛམ་བུ་གླིང་གི་ལོ་རྒྱུས་དང་ཡང་སྒོས་ཤར་ཕྱོགས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཧི་མ་ལ་ཡའི་མི་རིགས་རིག་གནས་དང་འབྲེལ་བའི་གི་བོད་ཀྱི་ཆབ་སྲིད་དེ་རྒྱ་ཆུང་རུ་གཏོང་བ་དང་བོད་ཀྱི་ཆབ་སྲིད་དེ་ནག་སུབ་གཏོང་བ་གི་གནས་སྟངས་ཅིག་ང་ཚོའི་ལོ་རྒྱུས་ནང་ལོགས་ལ་རྒྱུན་རིང་པོ་ནས་མ་དག་རྒྱུན་འབྱམས་ཀྱི་བཟོ་འདྲ་བོ་ཅིག་བྱས་ནས་ཡོང་གི་ཡོད་རེད། ད་དེ་ཚོ་ང་ཚོ་གི་མར་ལོ་རྒྱུས་ལ་བསྐྱར་ཞིབ་བྱས་པ་ཡིན་ན། ལོ་བཅུ་ཕྲག་མང་པོའི་ལོ་རྒྱུས་ལ་བསྐྱར་ཞིབ་བྱས་པ་ཡིན་ན། ཨ་ནི་དེའི་གནས་སྟངས་འདྲ་བོ་དེ་ག་བ་ནས་བྱུང་ཡོད་མེད། དེའི་དུས་ཡུན་འདྲ་བོ་དེ་ལོ་བཅུ་ཕྲག་ག་ཚོད་ཀྱི་ལོ་རྒྱུས་ཡོད་པ་དེ་ཚོ་གསལ་པོ་ཞེ་པོ་ཅིག་ལྟ་ཡ་ཡོད་པའི་གནས་སྟངས་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་ད་ད་ལྟའི་ཆ་ལ་ང་ཚོ་གི་མགོ་ཐོག་ལ་ཨ་ནི་ཧི་མ་ལ་ཡའི་གི་ཐ་སྙད་དེ་གི་ང་ཚོའི་མིང་དང་ཨ་ནི་བོད་ཀྱི་མིང་དེ་ནག་སུབ་གཏོང་ཡོང་གི་ཡོད་དུས། ད་ང་ཚོས་སྔར་མ་དག་རྒྱུན་འབྱམས་ཀྱི་ཐོག་ནས་ཧི་མ་ལ་ཡའི་མིང་བེད་སྤྱོད་གཏོང་སྟངས་དེ་ལ་ཡང་བསྐྱར་བསྐྱར་ཞིབ་ཅིག་གི་ཐོག་ནས་ནོར་བཅོས་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ང་ཚོ་བོད་དེ་ད་ལྟ་ཆབ་སྲིད་ཀྱི་དཀའ་རྙོག་ཅིག་གི་ནང་ལོགས་ལ་ལྷག་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ལོ་རྒྱུས་དང་འབྲེལ་བའི་ཚིག་རེ་རེ་ཡིན་པ་ཡིན་ན་ལས་ཁེ་ཕན་ཉི་ཚེ་བ་གི་ཆེད་དུ་བསམ་བསམ་དྲན་དྲན་ཙམ་གྱི་བཤད་པ་མ་ཡིན་པ་ཞིབ་འཇུག་རང་བཞིན་དང་། དེ་ཡང་བོད་ལ་བསམ་བློ་གཏོང་བའི་ཐོག་ནས་བཤད་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་རང་དབང་ལུང་པ་ལ་ཡོད་པའི་ཆ་ནས་ཆབ་སྲིད་ཀྱི་དཀའ་རྙོག་ཅིག་གི་ཁྲོད་ལ་ཚུད་དུ་ཡོད་པའི་ཆ་ནས། ལོ་རྒྱུས་དང་འབྲེལ་བའི་ཐ་སྙད་རེ་རེ་ཡིན་པ་ཡིན་ན་ལས་ང་ཚོས་བེད་སྤྱོད་མ་ནོར་བ་ཅིག་གཏོང་དགོས་ཡ་དང་། ང་ཚོས་ཐ་སྙད་གཅིག་བེད་སྤྱོད་གཏོང་སྟངས་ནོར་བ་ཡིན་ན་དེས་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་དཀའ་ངལ་ཆེན་པོ་བཟོ་ཡ་དང་། དེ་ནི་བོད་ཀྱི་ལོ་རྒྱུས་ལ་གནོད་ཆེན་པོ་བྱེད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས། དེ་ཚོ་ལ་ང་ཚོ་མཐོ་དམན་བར་གསུམ་ཚང་མ་གིས་དེ་ནི་བསམ་གཞིག་བྱེད་དགོས་ཡ་དང་། ཞིབ་ཚགས་པོ་གི་ཐོག་ནས་ད་དཔྱད་པ་དང་དེ་ཚོ་བེད་སྤྱོད་གཏོང་བའི་སྐབས་ལ་གཟབ་གཟབ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་འདུག་ད་ངས་དེ་དྲན་སྐུལ་ཞུ་གི་ཡོད། ང་རང་བོད་པ་ཅིག་ཡིན་པའི་ཆ་ནས། ད་དེ་རིང་རྒྱ་ནག་གི་གནོན་ཤུགས་དང་འབྲེལ་བྱས་ནས་ཧྥ་རན་སི་དཔེ་མཛོད་ནས་བོད་ཀྱི་ཐོན་རྫས་ལ་བོད་ཅེས་པའི་གི་ད་ཊི་བེཊ་ལབ་ཡ་གི་མིང་དེ་ཕར་བསུབ་བྱས་ནས་ཧི་མ་ལ་ཡན་ད་ཝོལ་ཌི་ལབ་དགོས་ཡོད་ན་འདྲ། ཤིས་ཙང་ལབ་དགོས་ཡོད་ན་འདྲ། ད་དེ་འདྲའི་གི་ཐ་སྙད་ཅིག་བོད་ཀྱི་ཐོན་རྫས་ལ་འགྲེལ་བཤད་ལོག་པ་བྱས་ཡོང་དུས། འདི་ཡང་ང་ཚོ་གི་ཡུན་རིང་པོ་རང་གི་རིག་གནས་ཀྱི་ཆབ་སྲིད་ཀྱི་ནང་ལོགས་ལ། དེ་ནི་བོད་ལབ་བྱས་ནས་ཁ་གསལ་པོ་འབོད་དགོས་ས་ལ། བོད་ལབ་བྱས་ནས་ཁ་གསལ་པོ་སྦྱར་དགོས་ས་ལ་མ་སྦྱར་བ་བྱས་བྱས་ནས། ཨ་ནི་ཧི་མ་ལ་ཡའི་མི་རིགས་དང་ཧི་མ་ལ་ཡའི་རིག་གཞུང་ཟེར་ཡ་གི་བརྡ་ཆད་ཅིག་ཨ་ནི་རྒྱན་ཆར་དུ་གང་བྱུང་ལ་བེད་སྤྱོད་གཏོང་བའི་གི་ད་ངེས་འབྱུང་དང་ཡང་འབྲེལ་བ་མེད་པ་ཅིག་མ་རེད་བསམ་ཡ་དེ་ངའི་བསམ་ཚུལ་ཙམ་མ་ཡིན་པ། དེ་ང་ཚོ་གི་ལོ་བཅུ་ཕྲག་ཁ་ཤས་ཀྱི་ལོ་རྒྱུས་ལ་མར་བལྟས་པ་ཡིན་ན། ཁོ་དེའི་གནས་སྟངས་དེ་གསལ་བོ་བྱས་ནས་མཐོང་ཡ་ཡོད་རྒྱུ་ཅིག་རེད་མ་གཏོགས། ཡང་དེ་ངས་དེ་རིང་བརྙན་འདི་བཟོ་བའི་སྐབས་ལ་གློ་བུར་དུ་ཐོལ་བྱུང་གི་བསམ་བློ་ཅིག་ཤེས་ཡོང་གི་ཡོད་མ་རེད། འདི་ངས་ལོ་རྒྱུས་ཀྱི་བརྒྱུད་རིམ་ཅིག་ཞུ་གི་ཡོད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ད་གིན་གོང་ལ་བཤད་པ་ནང་བཞིན་ང་ཚོ་བོད་ཀྱི་བླ་ཆེན་མི་ཆེན་རྣམ་པ་མང་པོ་ཅིག་གིས་ལོ་བཅུ་ཕྲག་མང་པོའི་རིང་གོང་ལ་བོད་རིགས་ཡིན་བཞིན་པ་དེ་ཚོ་ལ་ཡང་ཧི་མ་ལ་ཡའི་མི་རིགས་ལབ་བྱས་ནས་འབོད་སྐུལ་བྱས་པའི་གི་ངན་གོམས་རྒྱ་ཁྱབ་ཏུ་སོང་བ་དང་འབྲེལ་བ་ཆེན་པོ་ཡོད་བསྡད་པའི་གི་གནས་སྟངས་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་བོད་ཀྱི་བླ་ཆེན་མི་ཆེན་རྣམ་པ་གིས་སོ་སོ་གི་ཅིག་ག་རེ་ལབ་དགོས་རེད། སོ་སོ་ལ་སྤྱི་ཚོགས་ཅིག་གི་དགའ་མོས་ཡོང་ཡ་དང་དད་མོས་ཡོང་ཡ་དང་། དེ་ནས་སོ་སོ་གི་ཅིག་དངུལ་དང་སྙན་གྲགས་བཟོ་ཡ་གི་ཁེ་ཕན་ཅིག་གི་ཆེད་དུ། གཞན་ལ་ངོ་སྲུང་ཡ་ཅིག་གི་ཆེད་དུ། རང་གི་མི་རིགས་ཡིན་བཞིན་པ་དེ་ཚོ་ཡང་མི་རིགས་གཞན་པ་ཅིག་ཡིན་པ་ནང་བཞིན་གྱི་ཧི་མ་ལ་ཡའི་མི་རིགས་ལབ་བྱས་ནས་མི་རིགས་ཡན་གར་བ་ཅིག་ལ་ཕར་སྒྲོག་བསྡད་ཡ་དེའི་ནོར་འཁྲུལ་དེ་ལ་འགྱུར་བ་ངེས་པར་དུ་གཏོང་དགོས་ཀྱི་འདུག་ཟེར་ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། བོད་དང་འབྲེལ་བ་ཡོད་པའི་གི་ཧི་མ་ལ་ཡའི་གི་སྐོར་ལ་ང་ཚོས་སྐད་ཆ་བཤད་པའི་སྐབས་ལ་ཡིན་ན་འདྲ། རྩོམ་བྲིས་པའི་སྐབས་ལ་ཡིན་ན་འདྲ། བོད་ཀྱི་མིང་དེ་ངེས་པར་དུ་མཉམ་དུ་སྦྱར་གནང་ཐུབ་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ། དེ་ཧ་ཅང་གི་ང་ཚོ་གི་ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པའི་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ཁྱེད་རྣམ་པ་གི་ཡིན་གཅིག་མིན་གཉིས་ཧི་མ་ལ་ཡའི་གི་མི་རིགས་ཟེར་ཡ་དེ་བེད་སྤྱོད་གཏོང་དགོས་ཀྱི་ཡོད་ན། གཏོང་ཡ་ཡིན་ན། མ་མཐའ་ཡང་ཧི་མ་ལ་ཡའི་བོད་རིགས་དང་ཧི་མ་ལ་ཡའི་བོད་ཀྱི་རིག་གཞུང་ཟེར་ཡ་ཅིག་གསུང་ཐུབ་དགོས་ཡ། གསུང་ཕོད་དགོས་ཡ། དེ་ལོ་རྒྱུས་ཀྱི་བདེན་པ་རེད། བོད་པ་ཅིག་ཡིན་པའི་གི་འགན་འཁྲི་རེད། རང་གི་ངོས་འཛིན་ལ་རང་གི་བརྩི་འཇོག་བཟོ་དང་མི་བཟོ་གི་རིན་ཐང་ལྟ་བ་དང་ཡང་འབྲེལ་བ་ཡོད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་ངས་དྲན་སྐུལ་ཞུ་གི་ཡོད། རེ་སྐུལ་ཞུ་གི་ཡོད། གསལ་འདེབས་ཞུ་གི་ཡོད། དེ་ཡིན། དེ་ནས་མ་གཞི་ཁོ་རྒྱ་ཆེ་ས་ནས་ཧི་མ་ལ་ཡའི་རི་རྒྱུད་ལ་གནས་པའི་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ལ་གནས་པའི་གི་ཨབ་གྷ་ནི་སི་ཐན་གྱི་མི་རིགས་འདྲ་བོ་གི་མི་རིགས་བྱེ་བྲག་ལ་ཕར་མ་བཀར་བ་ཡིན་ན། ཧི་མ་ལ་ཡའི་རི་རྒྱུད་སྤྱི་ཡོངས་ལ་ཁྱབ་པའི་གི་མི་རིགས་རང་མཚན་པ་ཅིག་ཡོད་རེད་དམ་མ་རེད་ཟེར་ནས་བཙལ་བ་ཡིན་ན། མི་རིགས་བྱེ་བྲག་ལ་ཕར་མ་བཀར་བ་ཡིན་ན། འདི་ཧི་མ་ལ་ཡའི་མི་རིགས་སྤྱི་ལ་ཁྱབ་པའི་མི་རིགས་ཀྱི་རེད་ལ། མི་རིགས་ཀྱི་རེད་ལ་ཅིག་རག་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གི་ད་ལྟ་ཆོས་དང་རིག་གཞུང་གཅིག་པ་ཡིན་ལབ་བསྡད་ས་གི་ཧི་མ་ལ་ཡའི་མི་རིགས་དང་ཧི་མ་ལ་ཡའི་རིག་གཞུང་ལབ་ཡ་དེ། བོད་ཀྱི་རིག་གཞུང་དང་བོད་མི་རིགས་ཆགས་བསྡད་ཡོད་རེད་ཟེར། ངས་དེ་རིང་ཞུ་ཡ་གཙོ་བོ་དེ་དེ་རེད། དེ་འདྲ་ཡིན་དུས་སྤྱིར་བཏང་ཧི་མ་ལ་ཡའི་མི་རིགས་ཟེར་ཡ་ཅིག་འབོད་དགོས་ས་ཅིག་དང་འབོད་དགོས་ཡ་གི་གནད་དོན་ཅིག་ཡོད་མེད་དེ་ཡང་རྩོད་གཞི་རེད། མི་རིགས་བྱེ་བྲག་པ་ལ་ཕར་མ་སྦྱར་བ་ཡིན་ན། མི་རིགས་བྱེ་བྲག་པ་ལ་སྦྱར་བའི་གི་སྐབས་ལ་ཧི་མ་ལ་ཡའི་རི་རྒྱུད་ལ་གནས་པའི་ཨབ་གྷ་ནི་སི་ཐན་གི་མི་རིགས་ཡོད་རེད། བོད་གི་མི་རིགས་ཡོད་རེད། ད་བང་ལ་དེ་ཤི་ཡོད་རེད། ད་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་ལ་སོགས་པའི་མང་པོ་ཅིག་ཡོད་རེད་བ། ཡིན་ན་ང་ཚོ་གི་ནམ་རྒྱུན་ཆོས་དང་རིག་གཞུང་གཅིག་པ་གི་ཧི་མ་ལ་ཡའི་མི་རིགས་ལབ་བསྡད་ཡ་དེ་བོད་རིགས་དང་འབྱུང་ཁུངས་བོད་ཡིན་པ་དེ་ང་ཚོ་གི་གསལ་པོ་ངོས་འཛིན་དགོས་ཡ། ལབ་ཕོད་དགོས་ཡ། ལབ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ངས་འདི་ལབ་པའི་སྐབས་ལ་ཧི་མ་ལ་ཡ་ལབ་ཡ་གི་མིང་དེ་འབོད་རུང་གི་མ་རེད། དེ་ལབ་ཡ་ཡོད་མ་རེད། ངས་དེ་ཞུ་གི་ཡོད་མ་རེད། ཧི་མ་ལ་ཡ་ལབ་ཡ་གི་མིང་དེ་ང་ཚོ་དང་འབྲེལ་བའི་ཐོག་ནས་བེད་སྤྱོད་གཏོང་བའི་སྐབས་ལ་ངེས་པར་དུ་བོད་སྦྱར་དགོས་ས་ལ་བོད་ཟེར་ལབ་ཐུབ་དགོས་ཀྱི་འདུག་ལབ་ཕོད་དགོས་ཀྱི་འདུག་ངས་དེ་རིང་དེ་ཞུ་གི་ཡོད་རེད། ནམ་རྒྱུན་ང་རང་ཚོ་གི་ད་ལྟ་བོད་དེ་ཆག་འཇིག་གི་མཚམས་ལ་སླེབས་བསྡད་ཡོད། ང་ཚོ་མཐོང་མིན་ཚང་མ་གིས་ལབ་གི་ཡོད་རེད། དངོས་ཡོད་གནས་ཚུལ་བོད་ཆག་འཇིག་གི་མཚམས་ལ་སླེབས་བསྡད་ཡོད་རེད། བོད་ཆག་འཇིག་ཟེར་ཡ་དེ་བོད་ཀྱི་ཁོར་ཡུག་དང་རིག་གཞུང་གཅིག་པུ་མ་ཡིན་པ། ལོ་རྒྱུས་ཀྱི་ཆ་ཤས་རེ་རེ་ནས་འདི་འདྲ་གི་ནག་སོབ་གཏོང་ཡོང་དུས་དངོས་གནས་ཀྱི་བོད་དེ་ད་བསད་ཀྱི་ཡོད་རེད། བོད་དེ་ཤི་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས། བོད་ཆག་འཇིག་ཟེར་ཡ་དེ་བོད་ཀྱི་ཁོར་ཡུག་དང་རིག་གཞུང་ཙམ་མ་ཡིན་པར་ལོ་རྒྱུས་ཀྱི་ཆ་ཤས་རེ་རེ་ནས་འདི་འདྲ་ནག་སོབ་གཏོང་ཡོང་མཁན་གྱི་ད་རྒྱ་དཀར་ནག་གཉིས་ཀ་གི་ཕྱོགས་ནས་ཡོང་གི་ཡོད་པ་དེ་ང་ཚོ་གིས་ཧ་གོ་དགོས་ཡ། དེ་ཧ་གོ་བ་ཙམ་མ་ཡིན་པ། དེ་ལ་གདོང་ལེན་བྱེད་ཕོད་དགོས་ཡ། གདོང་ལེན་བྱེད་དགོས་ཡ་དེ་ང་ཚོ་གི་ལས་འགན་ངོ་མ་ཆགས་བསྡད་ཡོད་རེད། འདི་སེམས་གཏིང་ནས་བོད་ལ་ཤ་ཞེན་ཡོད་མེད་ཀྱི་གནད་དོན་ཅིག་དང་བོད་ལ་འགན་འཁུར་མི་འཁུར་གྱི་གནད་དོན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་ཐ་སྙད་སྐམ་པོ་གི་རྩོད་པ་ཅིག་མ་རེད། འདི་ལོ་རྒྱུས་ཀྱི་རྩོད་པ་ཅིག་རེད། ཉེ་ཆར་ཧྥ་རན་སི་འདི་བོད་ཀྱི་མིང་གི་ཚབ་ལ་ཧི་མ་ལ་ཡ་གི་མིང་ཟེར་ཡ་འདི་བེད་སྤྱོད་གཏོང་ཡོང་བ་མཐོང་བའི་སྐབས་ལ། དེ་སྔོན་ང་རང་ཚོ་གི་རྩོད་གླེང་ཆེན་པོ་བཟོ་མྱོང་ཡ་གི་གནད་དོན་ཅིག་ལ་ཕྱིར་དྲན་མ་བྱེད་ཀ་མེད་ཆགས་ཀྱི་ཡོད་པ་དེ་ག་རེ་རེད་ལབ་ན། རྒྱ་གར་གྱི་སྲིད་དོན་གྱི་དགོས་མཁོ་དང་འབྲེལ་བྱས་ནས། ད་འདས་པའི་གི་ལོ་དང་ཟླ་བ་གི་ནང་ལོགས་ལ་དེ་ནི་བོད་ཡིག་ལ་བོད་ཡིག་མ་ལབ་བྱས་ཀྱི་ནི་བོད་ཡིག་ལ་བྷོ་ཊི་ལབ་ཡ་གི་མིང་གསར་བ་ཅིག་བཏགས་པ་མ་ཟད། ཨ་ནི་བྷོ་ཊི་ཟེར་ཡ་དེ་ཧི་མ་ལ་ཡའི་སྐད་ཀྱི་དོན་དག་རེད་ལབ་ཀྱི་ནི་དེ་འདྲ་གི་འགྲེལ་བཤད་བཟོས་པའི་གི་གནད་དོན་དེ་རང་བཞིན་གྱི་དེ་རིང་དྲན་གསོ་ཡོང་ཡ་ཅིག་དང་དྲན་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་ཚོ་བྷོ་ཊི་དང་ཧི་མ་ལ་ཡའི་སྐད་ཡིག་ཟེར་བ་དེ་ལ་བརྟེན་བྱས་ནས་བོད་དང་བོད་ཀྱི་སྐད་ཡིག་གི་མིང་དེ་ནག་སོབ་གཏོང་སྟངས་ཅིག་ཡིན་པ་དེ་ངའི་སྙན་ལམ་ལ་དེ་སྔོན་སྔ་རྗེས་ལ་ཞུ་མྱོང་། དེ་ཞུ་མྱོང་བ་ནང་བཞིན་དེང་སང་བོད་ཀྱི་སྟོབས་དང་མངའ་ཐང་ཉམས་འགྲོ་བའི་གི་སྐབས་ལ། བོད་ཁ་སྟབས་སྐྱོ་བའི་གི་སྐབས་འདི་ལ་ད་ལྟ་རྒྱལ་ཁབ་གཞན་དག་གི་ཁོངས་གཏོགས་ལ་ཡོད་པའི་གི་བོད་རིགས་ཁག་ཅིག་གིས་དེ་ནི་བོད་ཡིག་ལ་བྷོ་ཊི་ལབ་ན་འགྲིག་གི་རེད་ལབ་བྱས་ནས་གང་ལྟར་བོད་ཡིག་དང་འབྲེལ་བའི་བོད་ཀྱི་མིང་དེ་ནག་སོབ་གཏོང་ཡོང་བ། སོ་སོ་བོད་རིགས་རྣལ་མ་ཅིག་བོད་རིགས་གཙང་མ་ཅིག་ཡིན་པ་ཡིན་ན་ལས་ག་ཚོད་ཐུབ་ཐུབ་ཀྱི་བོད་པ་མིན་མདོག་མདོག་བོད་རིགས་མིན་མདོག་མདོག་བཟོ་བསྡད་མཁན་གྱི་སྐབས་འཚོལ་བ་ལ་རྒྱ་དང་ངོ་ཚ་མེད་མཁན་དེ་ཚོ་གིས་ཁོང་ཚོ་བོད་ཀྱི་ཁོངས་གཏོགས་མིན། ཁོང་ཚོ་བྷོ་ཊ་དང་བོད་ཆེན་པོ་གི་ཁོངས་གཏོགས་དང་ཨ་ནི་ཁོང་ཚོ་ཧི་མ་ལ་ཡའི་གི་མི་རིགས་ཡིན་མ་གཏོགས་བོད་པ་མིན། བོད་རིགས་མིན་མདོག་མདོག་བྱེད་ཀྱི་ནི་ཧི་མ་ལ་ཡའི་གི་མིང་ཅིག་གི་འོག་ནས་བོད་ཀྱི་མིང་དེ་ནག་སོབ་གཏོང་ཡོད་པ་དེ་དེང་སང་ངོ་དེབ་ནང་ལ་བལྟས་པ་ཡིན་ན་མཐོང་ཡ་ཡོད་རེད། བརྒྱུད་རིམ་དེ་ནི་བོད་ཀྱི་ཤེས་ཡོན་པ་ཁག་ཅིག་གིས་བོད་ཡིག་ལ་བྷོ་ཊི་ཟེར་མཁན་ལ་རྒྱབ་སྐྱོར་བཟོས་པ། དེ་ཚོའི་ལས་རིམ་གྱི་ནང་ལོགས་ལ་དངོས་སུ་མཉམ་ཞུགས་བྱས་ཡོད་པ་དེ་ཚོ་རང་ཚུགས་དང་རང་གིས་རང་ལ་སྤོབས་པ་མེད་པའི་རྟགས་མཚན་ཅིག་རེད། དེ་ལས་ཁ་གསལ་ལབ་པ་ཡིན་ན་དེ་ཚོ་རང་གི་ཁེ་ཕན་ཉེན་ཚད་པ་གི་ཆེད་དུ་བོད་བློས་གཏོང་བ་རེད་ལབ་ན་ཡང་མ་འགྲིག་མེད་པའི་གནད་དོན་ཅིག་ཆགས་བསྡད་ཡོད་རེད། གནད་དོན་དེའི་ཐོག་ནས། དེ་ངས་གསལ་པོ་བྱས་ནས་ཞུ་གི་ཡོད། སུ་གང་ལ་ཡང་ཅིག་འཛེམ་ཟོན་དགོས་ཡ་གི་གནད་དོན་གང་ཡང་མེད། ག་རེ་བྱས་ལབ་ན་ངས་དེ་རིང་བརྙན་བཟོ་ཡ་འདི་ང་མི་སྒེར་གཅིག་ང་དོན་གྲུབ་ལྷ་དར་གྱི་ལྟོ་ཕོར་པ་གི་དོན་དག་ལ་ཞུ་གི་མེད། ངས་དེ་རིང་སྐད་ཆ་བཤད་ཡ་འདི་ང་ཚོ་ཐུན་མོང་གི་རྒྱལ་ཁབ་བོད་ལབ་ཡ་དེ་དང་ང་ཚོ་གི་ཤ་དང་རུས་པ་གཅིག་པ་གི་བོད་རིགས་ལབ་ཡ་དེ་གི་དོན་དག་ལ། དེའི་རིག་གཞུང་གི་ཆབ་སྲིད་དང་ལོ་རྒྱུས་ཀྱི་བདེན་པ་གཅིག་གི་ཆེད་དུ་ངས་སྐད་ཆ་འདི་བཤད་ཀྱི་ཡོད་པའི་ཆ་ནས་སྐད་ཆ་འདི་བཤད་ཀྱི་ནས་མཐོ་དམན་སུ་ལ་ཕོག་གི་ཡོད་པ་ཡིན་ན་ལས་དེ་ཟུར་ཡག་སྐད་ཡོད་མ་རེད། དེ་ང་ཚོའི་མི་རིགས་ཀྱི་ཁ་སྟབས་གནས་སྟངས་སྐྱོ་བོ་འདི་འདྲ་གི་སྐབས་ལ་ང་ཚོ་གི་བློས་གཏོང་དེ་ག་ཙམ་བྱེད་དགོས་ཡ་དེ་ང་ཚོ་གི་འགན་ཆགས་བསྡད་ཡོད་དུས་ཙམ་པ་ལ་འདི་ང་རང་གི་ཚོ་ལ་ང་རང་གི་བློས་གཏོང་གཅིག་གི་ཐོག་ནས་ཞུ་གི་ཡོད། དེ་ནས་རིགས་གཅིག་གིས་འབོ་ཁྲིད་ལབ་ཡ་དེ་ཧི་མ་ལ་ཡ་གི་སྐད་ཡིག་ལ་གོ་གི་ཡོད་པ་དང་། དེ་ཡང་1976ལ་ཟམ་གདོང་རིན་པོ་ཆེ་དང་བ་ཀུ་ལ་རིན་པོ་ཆེ་དེ་ཚོ་གོ་བསྡུར་བྱས་ནས་དེ་ཧི་མ་ལ་ཡའི་སྐད་ཡིག་གི་གོ་དོན་གྱི་ཆེད་དུ་ཨ་ནི་འབོ་ཁྲིད་ཟེར་ཡ་གི་ཐ་སྙད་དེ་བཟོས་པ་རེད་ལབ་ཡ་དེ་ཚོ་ཡང་ངོ་དེབ་ཀྱི་ཐོག་ལ་མཆན་གྱི་ལམ་ནས་སྤྱི་ཚོགས་དྲ་ལམ་ལ་བྲིས་ཡོད་རེད། དེ་ང་ཚོས་དྲན་པ་བརྗེད་ཡོད་མ་རེད། དེ་ག་ནང་བཞིན་1954དེའི་ཡོང་ལ་བ་ཀུ་ལ་རིན་པོ་ཆེ་གིས་ཨ་ནི་ཧི་མ་ལ་ཡའི་གི་སྐད་ཡིག་གི་ཆེད་དུ་ཨ་ནི་འབོ་ཁྲིད་ལབ་ཡ་དེ་བེད་སྤྱོད་གཏོང་ཡོད་རེད་ལབ་ཡ་གི་གནད་དོན་དེ་ཚོ་ཡོངས་སུ་རྫོགས་པ་བརྒྱུད་རིམ་ལ་མར་བལྟས་པ་ཡིན་ན། སྲིད་དོན་གྱི་དགོས་མཁོ་ཅིག་གི་ཆེད་དུ་ཨ་ནི་ཐ་སྙད་གསར་བ་ཅིག་འཁྱེར་བྱས་ནས་གང་ལྟར་བོད་ཀྱི་མིང་དང་ཨ་ནི་བོད་ཀྱི་ཡི་གེ་ལབ་ཡ་དེ་ནི་གང་ལྟར་ཅིག་གཡོལ་ཡ་དང་ཟུར་ཡ་གི་ཆབ་སྲིད་ཀྱི་དགོས་མཁོ་ཅིག་གི་ཆེད་དུ་ཨ་ནི་འབོ་ཁྲིད་ལབ་ཡ་གི་ཐ་སྙད་དེ་བྱུང་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ར་འཕྲོད་ཡ་ཡོད་པའི་གནད་དོན་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་བོད་པ་ཚོ་གིས་ཧ་གསལ་པོ་བྱས་ནས་གོ་དགོས་ཡ་གཅིག་ལ། འབོ་ཁྲིད་ལབ་དགོས་རེད་ཟེར་ནས་ཨུ་ཚུགས་རྒྱག་མཁན་ཚོ་གི་གྲས་ཀྱིས། དེ་ནས་ཐ་སྙད་གཞན་པ་ཅིག་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ཟེར་ན། གཉུག་གནས་མི་རིགས་ཟེར་ཡ་གི་ཐ་སྙད་ཅིག་དང་ཧི་མ་ལ་ཡའི་མི་རིགས་ཟེར་ཡ་གི་ཉི་གདུགས་ཅིག་ཕུབ་བྱས་ནས་ག་ཚོད་ཐུབ་ཐུབ་ཀྱིས་ཁོང་ཚོ་ཡང་ནི་བོད་ཀྱི་མིང་དང་ཐག་རིང་པོ་ལ་གནས་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་བ། སོ་སོ་བོད་རིགས་ཡིན་པ་གསལ་པོ་ཧ་གོ་བཞིན་དུ། དེ་ནས་ད་ལྟ་བོད་ཁ་སྟབས་སྐྱོ་བོའི་དུས་ཚོད་ལ་སོ་སོ་བོད་རིགས་མིན་མདོག་མདོག་བྱེད་ཀྱི་ནས་ཧི་མ་ལ་ཡའི་མི་རིགས་ཟེར་ཡ་གི་ཐ་སྙད་དེའི་འོག་ནས་སོ་སོ་བོད་རིགས་དང་བོད་ལས་ལོགས་སུ་ཡིན་མདོག་མདོག་གི་ད་ཅིག་རྣམ་པ་འདྲ་བོ་ཅིག་བསྟན་བསྡད་ཡ་གི་དྲི་མ་ཚོར་བོ་དེ་ངས་སྔོན་མ་ནས་ཚོར་མྱོང་། ཧ་གོ་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་རིག་གནས་དང་ལོ་རྒྱུས་གླེང་བའི་སྐབས་ལ་ཧི་མ་ལ་ཡ་ཟེར་ཡ་གི་བརྡ་ཆད་དེ་བེད་སྤྱོད་གཏོང་མཁན་ཚོ་ལ་ང་རང་བཞིན་གྱིས་ཅིག་དཔྱད་པ་བྱེད་དགོས་ཡ་ཅིག་དང་། རང་བཞིན་གྱིས་དོགས་ཟོན་དགོས་ཡ་ཅིག་དང་། བརྟག་དཔྱད་བྱེད་དགོས་ཡ་གི་གནད་དོན་ཅིག་ཆགས་ནས་རྒྱུན་རིང་པོ་ཡིན། ང་རང་ལ་ཆ་མཚོན་པ་ཡིན་ན་ལས་བོད་ཀྱི་རིག་གནས་དང་ལོ་རྒྱུས་བཤད་པའི་སྐབས་ལ་ངོ་བོ་ཁ་གསལ་པོ་མེད་ཆོག་གི་ཆབ་སྲིད་ཀྱི་བརྡ་ཆད་མགོ་གཉིས་མ་དེ་ཚོའི་རིགས་དེ་བེད་སྤྱོད་གཏོང་མ་དགོས་པ་གཙོ་འདོན་བྱེད་ཀྱི་ཡོད། གཏོང་དགོས་ཀྱི་ཡོད་ན་ངེས་པར་དུ་བོད་ལབ་བྱས་ནས་སྦྱར་དགོས་ཀྱི་ཡོད་ན་བོད་ལབ་བྱས་ནས་ཁ་གསལ་པོ་སྦྱར་ཡག་གི་འབད་བརྩོན་བྱས་བསྡད་མཁན་གྱི་མི་ཅིག་ཡིན། དེ་ཡིན་པ་མ་ཟད་ཧི་མ་ལ་ཡ་གི་ཐ་སྙད་འདི་ང་ཚོ་གིས་བེད་སྤྱོད་གཏོང་བའི་སྐབས་ལ་གཟབ་གཟབ་དགོས་ཀྱི་འདུག་ལབ་ཡ་དེ་ངས་ལོ་མང་པོའི་གོང་ལ་རྩོམ་བྲིས་ཚར་བ། སྐད་ཆ་བཤད་ཚར་བའི་གི་གནད་དོན་ཅིག་ཡིན་མ་གཏོགས། ཡང་འདི་དེ་རིང་ཧྥ་རན་སི་ལ་ཧི་མ་ལ་ཡའི་མིང་གི་ཐོག་ནས་བོད་ཀྱི་མིང་ནག་སུབ་གཏོང་བ་དང་ང་ལ་བསམ་བློ་གསར་བ་ཅིག་སླེབས་བྱས་ནས་ཞུ་གི་མེད། སྤྱིར་བཏང་འདི་དང་འབྲེལ་བའི་གི་ངའི་རྩོམ་དང་སྐད་ཆ་རིམ་པ་བཞིན་དུ་ཞུ་མྱོང་བའི་གི་གནད་དོན་ཅིག་ཡིན། འདིའི་གནད་འགག་དང་བརྒྱུད་རིམ་འདྲ་བོ་དེ་ཤེས་པ་ཡིན་ན་ཨ་ནི་འབོ་ཁྲིད་དང་ཧི་མ་ལ་ཡའི་མི་རིགས་ཟེར་བའི་གི་རྒྱབ་ལྗོངས་དང་བརྒྱུད་རིམ་དེའི་ཐད་ལ་ང་ཚོ་གི་སུའི་ལྟ་སྟངས་དེ་འགྲིག་གི་ཡོད་པ། སུའི་ལྟ་སྟངས་དེ་བོད་ལ་དགོས་མཁོ་ཅན་གྱི་ཡིན་པ་དེ་གསལ་པོ་ར་འཕྲོད་ཐུབ་ཡག་གི་གནད་དོན་ཅིག་རེད། དེ་གཅིག་ཞུ་གི་ཡོད། མདོར་བསྡུས་ན་ད་ཧི་མ་ལ་ཡའི་གི་སྐད་ཡིག་ཟེར་ཡ་དེ་དབྱངས་གསལ་34གི་བདག་ཉིད་ཅན་གྱི་སྐད་ཡིག་ཅིག་རེད་དམ་མ་རེད། ཡང་མིན་ན་དེ་སྐད་ཡིག་གཞན་དག་ཅིག་རེད། སྐད་ཡིག་དེ་བེད་སྤྱོད་གཏོང་མཁན་གྱི་ཧི་མ་ལ་ཡའི་མི་རིགས་ཟེར་བ་དེ་ཡང་རིགས་དང་རུས་པ་བོད་ནས་མར་མཆེད་ཡོང་བ་ཅིག་རེད་དམ་མ་རེད། དེ་ག་ནང་བཞིན་བོད་ཀྱི་ཕ་ཆོས་གཡུང་དྲུང་བོན་ཡིན་པ་ཡིན་ན་འདྲ། བོད་བརྒྱུད་ནང་བསྟན་ཡིན་ན་འདྲ། དེ་ཚོ་གི་རྗེས་འབྲང་གི་ཧི་མ་ལ་ཡའི་མི་རིགས་ཟེར་བསྡད་ཡ་དེ་ཚོ་བོད་རིགས་རེད་འདུག་དང་མི་འདུག་ཨ་ནི་དེའི་རིག་གཞུང་དེ་ཚོ་བོད་ཀྱི་རིག་གཞུང་རེད་འདུག་དང་མི་འདུག་ལབ་ཡ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་བཙལ་ག་འགྲོ་བ་ཡིན་ན་དེ་རག་ཡ་མེད་ཆོག་གི་གནད་དོན་ཅིག་མ་རེད། ལོ་རྒྱུས་ཀྱི་ནང་ལོགས་ལ་ཁ་གསལ་པོ་ཡོད་བསྡད་རྒྱུ་ཅིག་དེའི་རིག་གཞུང་དང་དེའི་མི་རིགས་དེ་བོད་ཀྱི་རིག་གཞུང་དང་བོད་ཀྱི་མི་རིགས་ཡིན་བསྡད་པ་དེ་ལོ་རྒྱུས་ཀྱི་ནང་ལ་གསལ་པོ་ཞེ་པོ་ཅིག་མཐོང་ཡ་ཡོད་རྒྱུ་ཅིག་ཡིན་དུས་ཙམ་པ། རྣམ་པ་ཚོ་གི་ད་ལྟའི་ཆབ་སྲིད་ཀྱི་ཁེ་ཕན་ཉི་ཚེ་བ་ཆེད་དུ་ཅིག་གི་ཆེད་དུ་དེ་ཅིག་བསུབ་པ་ཡིན་ན་བསུབ་ཆོག་ཆོག་གི་གནད་དོན་ཅིག་ཡོད་མ་རེད། དེ་ཡང་དེ་རིང་དྲན་གསོ་ཅིག་ཞུ་གི་ཡོད། སྤྱིར་བཏང་རྩ་བའི་ཆ་ནས་འདིའི་ལོ་རྒྱུས་དང་འབྲེལ་བའི་གནད་དོན་འདི་ང་ཚོ་བོད་ཁ་བ་ཅན་པ་ལབ་གི་ཡོད་ན་འདྲ། བོད་བཙན་པོའི་རྒྱལ་ཁམས་ཀྱི་བོད་རིགས་ཡོངས་སུ་རྫོགས་པ་གི་ཐུན་མོང་གི་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད་མ་གཏོགས། ད་ལྟ་བོད་ཁ་སྟབས་སྐྱོ་བོ་འདིའི་ནང་ལོགས་ལ་བོད་མི་ས་ཡ་དྲུག་ལབ་བསྡད་ཡ་དང་། བོད་ཀྱི་ཆབ་སྲིད་འདྲ་བོ་དེ་ཆོལ་ཁ་གསུམ་ལབ་ཡ་གི་ཆབ་སྲིད་ཆུང་ཆུང་དེ་གི་ལོ་རྒྱུས་ཅིག་ཆགས་ཀྱི་ཡོད་མ་རེད། འདི་བོད་ཁ་བ་ཅན་པ་དང་བོད་བཙན་པོའི་རྒྱལ་ཁམས་ཀྱི་ཨ་ནི་ཁྱེད་རང་ཚོ་གི་བཤད་སྟངས་བྱས་པ་ཡིན་ན་བོད་ཆེན་པོ་གི་ཡང་མིན་ན་Tibet Empire གི་ཨ་ནི་སྲིད་དོན་ཁྱབ་ཁོངས་ཀྱི་ཐུན་མོང་གི་ལོ་རྒྱུས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ། འདིའི་ལོ་རྒྱུས་ཀྱི་ཆ་ཤས་གཅིག་བརླག་པ་ཡིན་ན་ང་ཚོ་ཐུན་མོང་གི་ལོ་རྒྱུས་ཀྱི་ཆ་ཤས་གཅིག་བརླག་འགྲོ་གི་ཡོད་པའི་གི་ཕུགས་བསམ་དེ་ཡང་རྣམ་པ་ཚོ་གི་ཐུགས་ལ་དགོས་ཡ་དེ་ཡང་གལ་ཆེན་པོ་ཞེ་པོ་རེད། སྤྱིར་བཏང་ཧི་མ་ལ་ཡའི་རི་རྒྱུད་ཀྱི་ངོས་ནས་ཧི་མ་ལ་ཡའི་ཆབ་སྲིད་དེ་ད་གིན་བཤད་པ་ནང་བཞིན་རྒྱ་གར་དང་བལ་ཡུལ་དང་དེ་ནས་ཨབ་གྷ་ནི་སི་ཐན། པ་ཀི་སི་ཐན་ལ་སོགས་པའི་གི་ད་རྒྱལ་ཁབ་དང་མི་རིགས་མང་པོ་ཅིག་ཚུད་དུ་ཡོད་པའི་ཆ་ནས་རི་རྒྱུད་ཀྱི་ངོས་ནས་བོད་དང་བོད་རིགས་ལས་རྒྱ་ཆེ་བ་ཅིག་རེད། ཡིན་ན་ལས་དེང་སང་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཐོག་ནས་ང་ཚོའི་ཧི་མ་ལ་ཡའི་མི་རིགས་དེ་ཆོས་དང་རིག་གཞུང་གཅིག་པ་ཡིན་ཟེར་ཡ་གི་མི་རིགས་དེ་ཚོ་ཆོས་དང་རིག་གཞུང་གཅིག་པ་ཙམ་མ་ཡིན་པ་ཐོག་མའི་རིགས་རྒྱུད་དང་རིག་གཞུང་གང་གི་ཐད་ནས་བསམ་བློ་གཏོང་ཡིན་ནས་བོད་མི་རིགས་ཀྱི་ཁྱབ་ཁོངས་སྤྲུལ་ན་མ་དག་པ་ཆགས་བསྡད་ཡོད་རེད། དེ་ཧ་གོ་དགོས་ཡ་དེ་ང་ཚོ་ཐུན་མོང་གི་ངོས་འཛིན་ཅིག་རེད། ཐུན་མོང་གི་ངོ་བོ་ཅིག་རེད། དེ་ང་ཚོ་གི་ལབ་ཕོད་དགོས་ཡ་དེ་ང་ཚོ་བོད་པ་དང་བོད་ཀྱི་མི་སེར་ཚོ་གི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། མཐར་གཏུགས་ན་ཨ་ནི་དེའི་ལོ་རྒྱུས་འདྲ་བོ་དེ་ང་ཚོ་ཐུན་མོང་གི་ལོ་རྒྱུས་ཅིག་ཆགས་བསྡད་ཡོད་དེ་མ་བརྗེད་པ་གནང་རོགས་བྱེད་ཞུ་ཡ་གཅིག་ཡིན། དེ་ནས་མཐའ་མ་དེ་ངས་ད་ཧི་མ་ལ་ཡ་དང་འབྲེལ་བའི་གི་གནད་དོན་གཅིག་ཞུ་ཡ་དེ་ག་རེ་ཡིན་ལབ་ན། ཧི་མ་ལ་ཡའི་མིང་གིས་ད་བོད་ཀྱི་མིང་ནག་སུབ་གཏོང་བཞིན་པའི་གི་གནད་དོན་དེ་བོད་ཡིག་དང་དེ་ནས་ད་ལྟ་བོད་ལབ་ཡ་གི་མིང་ཙམ་མ་ཡིན་པ། གནད་དོན་གཞན་པ་གཅིག་ལ་དེང་སང་ད་བོད་ཀྱི་རླུང་རྟ་དང་དར་ལྕོག་དེ་ཚོ་ལ་ཡིན་པ་ཡིན་ན་ལས་བོད་ཀྱི་རླུང་རྟ་དང་དར་ལྕོག་ཟེར་མི་ལབ་པ་བྱེད་ཀྱི་ནས་ཧི་མ་ལ་ཡའི་རླུང་རྟ་ལབ་མཁན་ཧི་མ་ལ་ཡའི་དར་ལྕོག་ལབ་བསྡད་མཁན་ད་སྤྱི་ཚོགས་ནང་ལ་རིམ་པས་ཀྱི་མང་རུ་འགྲོ་གི་ཡོད་པ་དེ་ཡང་ང་ཚོ་གི་དོ་སྣང་བྱེད་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། འདི་ཚོ་བོད་ཀྱི་རིག་གནས་དེ་ཕྱོགས་རེ་རེ་ནས་ངོས་འཛིན་བརླག་སྟངས་གཅིག་དང་དེ་བོད་ཀྱི་རིག་གནས་དེ་གཞན་དག་གིས་བཙན་འཕྲོག་བྱེད་སྟངས་གཅིག་དང་གཡོ་འཕྲོག་བྱེད་སྟངས་གཅིག་དང་བོད་ནག་སུབ་གཏོང་སྟངས་གཅིག་རེད། དེ་བོད་ཤི་སྟངས་གཅིག་རེད། མདོར་བསྡུས་ན། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གིས་བོད་དེ་གསོན་པོ་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། བོད་ཀྱི་རིག་གནས་དང་བོད་ཀྱི་ལོ་རྒྱུས་ཀྱི་ཕྱོགས་རེ་རེ་ནས་སྲུང་སྐྱོབ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། བོད་སྲུང་སྐྱོབ་ལབ་དུས་བོད་ཀྱི་སྐད་ཡིག་དང་བོད་ཀྱི་ཁོར་ཡུག་དང་ཨ་ནི་བོད་ཀྱི་ས་ཆ་གཅིག་པུ་སྲུང་སྐྱོབ་བྱེད་པའི་གི་བོད་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད། དེའི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་དེ་ཡང་ཧ་ལས་པའི་གི་བོད་སྲུང་སྐྱོབ་བྱེད་ཡག་གི་ལས་རིམ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས། རིག་གཞུང་གི་སྣེ་རེ་རེ་ནས་གང་ལྟར་སྲུང་སྐྱོབ་བྱེད་དགོས་པ་དེ་མི་རིགས་དེ་གི་ངོ་བོ་དང་མི་རིགས་དེ་གི་དཔལ་ཡོན་གྱི་ཨ་ནི་ཆ་ཤས་སྲུང་སྐྱོབ་བྱེད་སྟངས་ཀྱི་གནད་འགག་ཅིག་ཡིན་པ་དེ་ངས་སྔོན་མ་བརྙན་གཅིག་གི་ནང་ལོགས་ལ་ཀོ་རི་ཡ་གི་ཐོན་རྫས་ཀིམ་ཆི་ལབ་ཡ་དེ་གི་གནད་དོན་གྱི་ཐོག་ལ་ཀོ་རི་ཡ་དང་རྒྱ་ནག་བར་ལ་ལོ་མང་པོ་ལ་ག་ཚོད་རྩོད་ལེན་བྱས་ཡོད་པའི་གནད་དོན་ངས་སྔོན་མ་ཞུ་མྱོང་བ་དེ་ད་དཔལ་ཡོན་གྱི་གནད་དོན་གྱི་ཐོག་ལ་ག་རེ་ལབ་དགོས་རེད། གནད་འགག་འདྲ་བོ་དེ་ཕྱོགས་ཚང་མ་ནས་གནད་འགག་ཆགས་ཀྱི་ཡོད་ཀྱི་དཔེ་མཚོན་ཅིག་རེད། མདོར་བསྡུས་ན་བོད་ཀྱི་རིག་གནས་དང་བོད་ཀྱི་མིང་བརླག་སྟངས་དེ་ང་ཚོ་གི་སྣེ་དང་ཟུར་རེ་རེ་ནས་ཨ་ནི་སྣང་མེད་བྱེད་ཀྱི་ནས་བཞག་བཞག་པ་ཡིན་ན་ཨ་ནི་ག་ལེ་ག་ལེ་བོད་ཟེར་ཡ་དེ་བརླག་གི་མ་རེད། བོད་ཀྱི་ས་ཆ་བརླག་བོད་ཀྱི་སྐད་ཡིག་བརླག་བོད་ཀྱི་ལོ་རྒྱུས་བརླག་ཨ་ནི་བོད་ཀྱི་མིང་བརླག་སོང་ཡོད་ན་ཨ་ནི་བོད་ལབ་ཡ་དེ་དེ་འདྲ་བྱས་ནས་བརླག་འགྲོ་གི་ཡོད་དུས་ཙམ་པ་ལ་ད་དེ་ང་ཚོ་ཚང་མ་གི་ཐུགས་སྣང་དགོས་ཡ་གི་གནད་དོན་ཅིག་རེད་དེ་ཞུ་གི་ཡོད། དེ་ནས་སྤྱིར་བཏང་བོད་ཡིག་ལ་བོད་ཡིག་མི་ལབ་པ་བྱེད་ཀྱི་ནི་བྷོ་ཊི་ཟེར་ཡག་གི་ཐ་སྙད་གསར་བ་ཅིག་གསར་བཟོ་བྱས་ནས་ཨ་ནི་ད་དུང་གནད་དོན་གཞན་དག་གི་ཐོག་ནས་ཅིག་བོད་ལ་ཡག་པོ་བཟོ་གི་ཡོད། རྒྱབ་སྐྱོར་བཟོ་གི་ཡོད་མདོག་མདོག་བྱས་བསྡད་ཡ་དེ་ཚོ་ད་དོན་དག་གི་ཐོག་ལ་གང་ལྟར་བོད་ལ་རྩིས་མེད་བྱེད་སྟངས་ཅིག་དང་མཐོང་ཆུང་བྱེད་སྟངས་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ང་ཚོ་ཁ་སྟབས་སྐྱོ་བའི་སྐབས་ལ་གང་ལྟར་ང་ཚོ་གི་མི་རིགས་ཡིན་འཇོག་ཡང་མིན་ན་ང་ཚོ་གི་གཉེན་ལ་བརྩི་བསྡད་ས་དེ་ཚོ་གི་ང་ཚོའི་ཐོག་ལ་གནས་དུས་ཚོད་རྩིས་བྱེད་བྱས་ནས་ང་ཚོ་ཁ་སྟབས་སྐྱོ་བོ་གི་ཐོག་ལ་ཐུབ་ཚོད་གཏོང་བ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་དེ་ཚོ་ཅིག་ག་རེ་ལབ་དགོས་རེད། ང་ཚོ་ལ་གཅེས་སེམས་ཆུང་བ་ཅིག་དང་ང་ཚོ་ལ་ཤ་ཚ་བྱེད་པ་ཅིག་ལ་ངས་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་ད་གཞན་དག་གིས་ང་ཚོ་ལ་དེ་འདྲ་གི་ཐུབ་ཚོད་གཏོང་ཡོང་ཡ་དེ་ཡང་ང་ཚོ་ལ་རང་ཚུགས་མེད་པའི་གི་ཞན་ཆ་དང་ཡང་འབྲེལ་བ་ཡོད་རེད། ཡག་པོ་དང་སྡུག་ཅག་ག་རེ་བྱེད་ཀྱི་ཡོད་པ་གི་གནད་དོན་འདྲ་བོ་དེ་ང་ཚོ་གི་གསལ་པོ་དབྱེ་བ་འབྱེད་མ་ཐུབ། སྒེར་གྱི་ཁེ་ཕན་ཉི་ཚེ་བ་གི་ཆེད་དུ་ཨ་ནི་སྤྱི་བ་ལ་གཙིགས་སུ་འཛིན་མ་ཐུབ་པའི་ཞན་ཆ་ཅིག་མིས་བེད་སྤྱོད་གཏོང་གི་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནི་རིག་གཞུང་དང་ཆོས་ལུགས་གཅིག་པ་གི་ཐོག་ནས་ངེས་པར་དུ་ཧི་མ་ལ་ཡའི་མི་རིགས་དང་ཧི་མ་ལ་ཡའི་བོད་རིགས་སྤུན་ཟླ་ཟེར་ལབ་དགོས་ཀྱི་ཡོད་ན། ལབ་ཡག་གི་འདོད་པ་ཡོད་ན་ཧི་མ་ལ་ཡའི་བོད་རིགས་སྤུན་ཟླ་ཟེར་འབོད་རོགས་གྱིས། དེ་མ་ཡིན་པ་བྱེད་བྱས་ནས་བོད་པ་དང་བོད་ལབ་ཡ་དེ་ཕར་ཟུར་ལ་ཕུད་བྱས་ནས་ཧི་མ་ལ་ཡའི་རིག་གཞུང་དང་ཧི་མ་ལ་ཡའི་མི་རིགས་ཟེར་ལབ་བྱས་ནས་ཅིག་ཧི་མ་ལ་ཡའི་སྤུན་ཟླ་དང་ཧི་མ་ལ་ཡའི་རིག་གཞུང་ཟེར་ཡ་གི་ཐ་སྙད་དེ་གིས་བོད་ནག་སུབ་གཏོང་བ་ཡིན་ན། བོད་པ་རྣམ་དཔྱོད་ཡོད་མཁན་ཅིག་དང་ཀླད་ལ་རྒྱ་ཡོད་མཁན་ཅིག་ཡིན་པ་ཡིན་ན་དེ་ལ་བརྩི་འཇོག་བྱེད་ཀྱི་ཡོད་མ་རེད་ལ། བརྩི་འཇོག་བྱས་ན་འགྲིག་གི་ཡོད་མ་རེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། བོད་དང་བོད་རིགས་ལབ་ཡ་གི་ཐ་སྙད་དང་འབྱུང་ཁུངས་དེ་འདི་འདྲ་བྱས་ནས་བརླག་འགྲོ་གི་ཡོད་པ་དེ་བོད་པ་ཚོ་གིས་མ་མཐའ་ཡང་ཧ་གོ་བ་བྱེད་རོགས་གྱིས། མགོ་རུས་པ་རྣ་བས་མ་ཚོར་བ་མ་བརྗེད་རོགས་གྱིས་ཞུ་གི་ཡོད། ད་འདི་འདྲ་བྱས་བྱས་ནས་ང་ཚོ་གི་ཕྱོགས་རེ་རེ་བཞིན་དུ་བོད་ཡིག་ལ་བྷོ་ཊི་ལབ་བྱས་ནས་བོད་ཡིག་ལབ་ཡ་གི་མིང་དེ་བསུབ་པ་ཡིན་ན་ལས་ཡ་མེད་བཏང་། དེ་རིང་ཊི་བེཊ་བོད་ལབ་ཡ་དེ་ཕར་བསུབ་བྱས་ནས་ཧི་མ་ལ་ཡ་ལབ་ཡོང་བ་ཡིན་ན་དེ་ཡ་མེད་གཏོང་བྱས་བསྡད་པ་ཡིན་ན། ད་དངོས་གནས་ཀྱི་མགོ་རུས་པ་རྣ་བས་མི་ཚོར་ལབ་ཡ་དེ། མགོ་རུས་པ་སྣ་ཡིས་མི་ཚོར་ལབ་ཡ་དེ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་གང་ལྟར་ད་ལྟའི་དུས་ཚོད་ལ་དགྲ་དང་གཉེན་ཕྱི་དང་ནང་མང་པོ་ཅིག་ནས་བོད་ཀྱི་རྒྱ་ཆེ་ས་དང་གཏིང་ཟབ་ས་ལ་ད་ཅིག་རྩ་མེད་གཏོང་ཡ་དང་ནག་སུབ་གཏོང་ཡ་གི་ད་ལས་འགུལ་འདི་ཚོ་ང་ཚོ་གི་མ་མཐོང་མདོག་མདོག་བྱེད་བྱས་ནས་ཡ་མེད་གཏོང་བྱས་ནས་གདོང་ལེན་མ་བྱས་པ་ཡིན་ན། དེ་ནི་བོད་ལ་ཤ་ཞེན་འགན་ཁུར་ཡོད་ཟེར་ཡ་དང་། བོད་ཀྱི་རིག་གཞུང་དང་རྩ་དོན་ལབ་བྱས་ནས་ག་ཚོད་རྫིག་པོ་བཤད་པ་ཡིན་ན་ལས་དེ་ཚོ་ཚང་མ་ཁ་སྟོང་ནང་གི་ཚིག་སྟོང་རང་རེད། དེ་ངས་མཐོ་དམན་ཚང་མ་ལ་ཞུ་གི་ཡོད། མཐོ་དམན་ཚང་མ་ལ་ཞུ་ཡ་དེ་ཡང་བོད་ལ་ད་ང་རང་གི་ཅིག་གི་ཤ་ཚ་ལབ་དགོས་ན་འདྲ། བརྩེ་བ་ལབ་དགོས་ན་འདྲ། ང་རང་བོད་པ་ཅིག་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བསམ་པ་རྣམ་དག་གིས་ཞུ་གི་ཡོད། ངས་འདི་འདྲའི་གི་རྩོམ་བྲིས་ཀྱི་ཡོད་ན་འདྲ། བརྙན་ལམ་ལ་ཐོན་བྱས་ནས་སྐད་རྒྱག་གི་ཡོད་ན་འདྲ། འདི་ཚོ་གཅིག་ངས་སྐྱོན་བརྗོད་བཟོ་ཡ་ལ་ང་དགའ་དྲགས་ནས། དགའ་དྲགས་བྱས་ནས་ངས་སྐྱོན་བརྗོད་བྱས་བསྡད་ཀྱི་གནད་དོན་ཡང་མིན། ང་ལ་དུས་ཚོད་མང་དྲགས་བྱས་ནས་ང་བརྙན་ལམ་ལ་ཐོན་ཡོང་བ་གི་གནད་དོན་ཡང་མིན། དེ་བས་ཀྱང་ང་གཅིག་སྤྱི་ཚོགས་དྲ་ལམ་ལ་ཐོན་ཡ་དགའ་དྲགས་བྱས་ནས་ཡང་འདི་འདྲའི་བཟོ་བསྡད་ཀྱི་གནད་དོན་ཡང་མིན། ངས་དེ་རིང་འདི་འདྲ་བྱས་བྱས་ནས་བརྙན་ལམ་ལ་ཐོན་དགོས་ཡ་གི་གནད་དོན་འདི། དེ་རིང་ཁ་སང་བོད་ལབ་ཡ་གི་མིང་དེ་ཕྱོགས་མང་པོ་བྱས་ནས་འདི་འདྲ་བྱས་ནས་ནག་སུབ་གཏོང་ཡོང་གི་ཡོད་བ། ཤི་འགྲོ་གི་ཡོད་བ། ཡང་མིན་ན་བོད་ལབ་ཡ་གི་མིང་དེ་ཕྱི་ནང་མང་པོ་ནས་འདི་འདྲ་གི་གང་ལྟར་ད་རྩིས་མེད་སྡུག་རུས་གཏོང་ཡོང་གི་ཡོད་བ་དེ་མ་བཟོ་བ་བྱེད་ཀྱི་ནས་བོད་ཀྱི་དོན་དག་ལ་ངས་སྐད་འདི་རྒྱག་གི་ཡོད། མདོར་བསྡུས་ན། བོད་འདི་མུ་མཐུད་བྱས་ནས་གསོན་པོ་གནས་ཡ། བོད་རྒྱལ་ཁབ་དེ་འཇིག་ས་ནས་ཡར་སླར་གསོ་ཡོང་ཡ་གི་རེ་བ་ཅིག་གི་ཆེད་དུ་ངས་སྐད་ཆ་འདི་བཤད་གི་ཡོད། དེ་འདྲ་ཡིན་པའི་ཆ་ནས་བརྙན་འདི་བཅད་གཏུབ་མ་བྱས་པའི་ཐོག་ནས། བརྙན་འདི་ཕབ་ལེན་མ་བྱས་པའི་ཐོག་ནས་ང་རང་གི་བརྙན་ལམ་ནས་ཨ་ནི་བརྙན་འདི་གང་མང་མང་ཁྱབ་སྤེལ་དང་། ཨ་ནི་འདིའི་དོན་དག་དང་གནད་དོན་གྱི་ཐོག་ལ་ཅིག་ཐུགས་སྣང་དང་ཨ་ནི་བགྲོ་གླེང་གི་རིམ་པ། སྤྱི་ཚོགས་དྲ་ལམ་ལ་ཡིན་ན་འདྲ། སྤྱི་ཚོགས་ནང་ལོགས་ལ་འདིའི་ཐོག་ལ་རྣམ་པ་ཚོ་གི་ཐུགས་སྣང་མང་སུ་གནང་རོགས་གྱིས་ཞུ་དགོས། དེ་ནི་བཀའ་དྲིན་ཆེ།